རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ནས་འཚམས་འདྲི་ཞུ་རྒྱུ་དང་། ད་ལྟ་ང་ཚོའི་ཀུན་གླེང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་ལས་རིམ་ནང་། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་བཀའ་དབང་དངོས་གཞི་ཁག་དེ་རིང་ནས་དངོས་སུ་མཇུག་སྒྲིལ་ཡོད་པ་དང་། ཆོས་ཞུ་བ་འབུམ་གཉིས་ལྷག་ཙམ་ཞིག་འདུ་འཛོམས་བྱུང་བའི་ཐེངས་འདིའི་དུས་འཁོར་དབང་ཆེན་གྱི་རྣམ་པ་དང་མཚོན་དོན་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་བ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་གནས་མཆོག་རྡོ་རྗེ་གདན་དུ་ཆེད་གཉེར་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་མཉམ་ཞུགས་གནང་གི་ཡོད། དང་པོ་ཐོག་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་དེ་རིང་རང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་བཀའ་དབང་དངོས་གཞི་ཁག་ལེགས་གྲུབ་བྱུང་ཡོད་པའི་སྐོར་བཀའ་སྩལ་གནང་བ་ཞིག་གཟིགས་རོགས་གནང་། གང་ལྟར་ད་དུས་འཁོར་དབང་ཆེན་དེ་ཞུས་ནས་ང་ཚོ་ད་ཅི་དུས་འཁོར་དབང་ཆེན་ཞུས་པ་ཡིན་ཟེར་འཁྱེར་ཡག་ཅིག་དགོས་རེད། རེད། ད་ཡིན་ན་དུས་འཁོར་དབང་ཆེན་ཞུས་ནས་འཁྱེར་ཡག་ག་རེ་དགོས་རེད་ལབ་ན་སེམས་པ་བཟང་པོ་བྱེད་ཡག་ཨ་ནི་སེམས་པ་བཟང་པོ་བྱེད་ཡག་ཟེར་མཁན་དེ་རང་གར་ཨ་ནི་བས་སེམས་པ་བཟང་པོ་བྱེད་དགོས་རེད་ཟེར་གྱི་མ་རེད། བསམ་པ་བཟང་པོ་བྱས་ན་ཁེ་ཕན་ག་རེ་ཡོད་པ། བསམ་པ་ངན་པ་བྱས་ན་གྱོང་ག་རེ་ཡོད་པ། དེའི་དེ་ཤེས་པ་བྱས། ཨ་ནི་བསམ་པ་བཟང་པོ་དེ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ཡོང་གི་འདུག་ག་བསམ་པ་ངན་པ་དེ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ཡོང་གི་འདུག་ག་ད་དེའི་དེ་རྩད་གཅོད་བྱས་ནས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གང་ལྟར་མི་ཚེ་འདི་ཉོན་མོངས་པའི་གཞན་དབང་དུ་མི་འགྲོ་བ་ཅིག་གི་བྱེད་ཀྱི་ཡིན་ན་སོ་སོ་མི་ཚེ་འདི་ཡ་རབས་ཅིག་དང་སོ་སོ་དང་འབྲེལ་བ་ཡོད་པའི་མི་ཚོ་ལ་ཡང་ཕན་པ་ཡོང་བསྡད་མཁན་ཅིག་མ་གཏོགས་གནོད་པ་མི་སྐྱེལ་མཁན་ཅིག་ཡོང་བསྡད་ཀྱི་རེད། ད་དེ་འདྲ་ཅིག་ད་དེ་རིང་ང་ཚོ་དེ་དུས་འཁོར་དབང་ཆེན་ལ་འདུས་ནས་ཡིན་ད། ད་དེ་འདྲ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་ཚང་མས་དང་ཅིག་སེམས་ལ་ཡ་བཞག་བྱས་འདུག་སེ་གནང་ཤོག་ཨ། ཤེས་སོང་ཨ། གཞན་དེ་དུས་འཁོར་དབང་ཆེན་ཞུས་ཡིན་ཟེར་ཨ་ནི་གནམ་གཤིས་སྐྱོ་བོ་མཐུན་རྐྱེན་མ་ཚང་བ་མཐུན་རྐྱེན་ཁག་པོ་རེད་པ། དེ་ང་རང་ཆ་བཞག་ནས་ད་དེ་ཨ་ནི་ཁ་སང་ནས་ཏོག་ཙམ་མང་དྲགས་པའི་བཟོ་འདྲ་ཞིག་རེད། ཁ་སང་རྡ་རམ་ས་ལ་ནས་ཐོན་ནས་རྒྱ་གར་ལྡི་ལི་ལ་ཡང་ཉི་མ་ཁ་ཤས་ཤིག་བསྡད། དེ་བྲེལ་བ་ཚ་པོ་ཞིག་བསྡད་པ་ཡིན། དེ་ནས་རྒྱ་གར་ལྷོ་ཕྱོགས་ལ་མར་ཕྱིན། ཡང་དེ་བྲེལ་བ་ཚ་པོ་ཞིག་བསྡད་པ་རེད། དེ་ནས་དེ་ཡར་ཡོང་བྱས་ཟེར་དེ་འདྲ་ཡིན་དུས་ཨ་ནི་ཕུང་པོའི་ངོས་ནས་ཏོག་ཙམ་ཁོ་ཅིག་ག་སོ་རེད་བུ་གའི་འགན་དུ་མ་སོང་ནས་ཁུར་རུབ་ཏུ་ཏོག་ཙམ་མ་ལྗིད་དྲགས་པའི་བཟོ་འདྲ་ཅིག་ཕལ་ཆེར་ཆགས་པའི་བཟོ་འདྲ་ཅིག་འདུག་ད་ཡིན་ནའི་ད་དེ་རིང་དབང་གོང་མ་གོང་ཆེན་འདི་ཚར་འགྲོ་དུས་ཨེ་ད། བདེ་བླག་ངང་ལ་ད་གྲུབ་པ་རེད། ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་ད་མི་མང་པོ་ཅིག་དེ་འདུས་བྱས་ཨེ་ད་ཆོས་ཀྱི་སྙིང་པོ་དེ་བྱང་ཆུབ་སེམས་རེད། བྱང་ཆུབ་སེམས་ཟེར་ཡ་དེ་གཞན་ཕན་གྱི་བསམ་པ་དངོས་གནས་པའི་བློ་གྲོས་དང་ལྡན་པའི་གཞན་ཕན་གྱི་བསམ་པ་ཞིག་ཡིན་པ་རེད། ད་འདིའི་སྐོར་ལ་ཁ་སང་ཡང་ད་ཉིན་ཤས་ཀྱི་རིང་ལ་ཡ་ཨ་ནི། བྱང་ཆུབ་སེམས་སྦྱོང་གི་ལེགས་བཤད་རྨད་དུ་བྱུང་བ་སྤྱོད་འཇུག་རེད། ད་སྤྱོད་འཇུག་གི་བཤད་ལུང་ཁ་སང་ཞུས་བྱས། ད་ང་རའི་བློ་བདེ་པོར་བྱུང་། ཁྱེད་རང་ཚོ་ལ་ཡིན་ནའི་ད་དཔེ་ཆ་དེ་ལག་པར་འཁྱེར་བྱས་དུས་དུས་ལ་བསམ་བློ་བཏང་། ད་ཡིན་ནའི་དུས་དུས་ལ་ཅིག་སྤྱོད་འཇུག་གི་གཞུང་ལ་མ་འདུག་དཔྱད་འཇོག་གི་སྒོམ་ཟུང་འབྲེལ་བྱས་འདུག་འགྲོ་གི་ཡིན་ན་ཨ་ནི། ལོ་རེ་ནས་ལོ་རེ་རང་རང་སོ་སོའི་སེམས་རྒྱུད་དེ་ཞི་ཞིང་དུལ་བ། ཞི་ཞིང་དུལ་བ་བྱུང་བའི་ལག་རྗེས་ལ་མི་ཚེ་སྐྱིད་པ་ཡོང་གི་རེད། ལུས་བདེ་བ་ཡོང་གི་རེད། དངངས་སྐྲག་ཆུང་རུ་འགྲོ་གི་རེད། འདུག་ཟེར་ནས་མི་ཚེ་ད་གའི་སྐྱིད་པ། ཨེ་ནི་ཚེ་རབས་ཕྱི་མ་རྣམས་སུ་ཡིན་ནའི་མི་ཚེ་ད་གའི་རིང་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཅིག་བྱང་ཆུབ་སེམས་ཟེར་དེ་འདྲ་བསམ་བློ་བཏང་བྱས་བྱས་པ་གོམས་འདྲིས་རུ་གོམས་འདྲིས་རུ་ག་རུ་བྱུང་བ་ཡིན་ན་ཤི་ཁ་ལྷ་མོ་ལས་འདིའི་ཉམས་ལེན་ཏན་ཏན་བྱེད་ཐུབ་ཀྱི་རེད། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཉམས་ལེན་ཤི་ཁ་ལྷ་མོ་དེ་ལས་བྱེད་ཐུབ་ཀྱི་རེད། ད་འདི་བྱུང་ན་ཨ་ནི་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་ཐོབ་ཡག་ཡིན་པ་ད་100%ཐམ་པ་ཐག་ཆོད་པ་རེད། ལགས་སོ། ད་ད་ལྟ་ང་ཚོའི་ཆེད་གཉེར་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་མཉམ་པོ་བཀའ་མོལ་ཞུ་གི་ཡིན། ཚེ་རིང་དབང་རྒྱལ་ལགས་བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། ཨ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་དབང་རྒྱལ་ལགས། ད་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་རྒྱ་གར་དུས་ཚོད་དེ་རིང་གཟའ་པ་སངས་ཀྱི་དགོང་དྲོའི་ཆུ་ཚོད་7་དང་ཕྱེད་ཀ་དང་8་པའི་བར་དུ་དེ་རེད། ད་དེ་རིང་ནས་བྱས་དུས་འཁོར་དབང་ཆེན་ཐེངས་34་པའི་གི་དངོས་གཞིའི་བཀའ་དབང་དེ་ལེགས་གྲུབ་བྱུང་བ་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། གོང་ས་མཆོག་གིས་ཁ་སང་དགུང་འཇམ་བཞེས་བྱས་ད་སྐུ་གཟུགས་གང་ཙམ་གྱི་ཁ་སོ་རེ་སྐུ་ངལ་མ་ཡོང་ངས་བསམ་མི་མང་པོ་ཅིག་ལ་སེམས་ཚོར་ཤུགས་ཆེན་པོ་དང་ཐུགས་འཚབ་ཡང་ཆེན་པོ་བྱུང་བ་རེད། ད་ཐེངས་སྐུ་གཟུགས་ཀྱི་གནས་སྟངས་དང་དེ་ཚོ་ཡག་པོ་གང་མིན་ཚད་ཡོད་ཟེར་བ། ཁ་སང་ལས་ད་ཞེ་དྲག་ཡག་ག་ཡོད་ཟེར་བ། ཨོ་ལགས་འདུག་དེ་རིང་ཕལ་ཆེར་ད་དགུང་འཇམ་བཞེས་པ་དེ་ཞེ་དྲག་དྭངས་རུ་ཕེབས་ནས་དེ་རིང་དངོས་གནས་དྲང་གནས་ཀྱི་ཅིག་ཡག་རུ་ཕྱིན་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འདུག་ལགས་སོ། ད་དེ་རིང་ནས་དུས་འཁོར་དབང་ཆེན་གྱི་བཀའ་དབང་དངོས་གཞི་ཉིན་བཞི་དེ་མཇུག་སྒྲིལ་མ་ཚད་པའི་ད་ཁ་ཉིན་ཚེས་པ་2་ནས་དབུ་འཛུགས་ཞུས་པའི་དུས་འཁོར་དབང་ཆེན་དེ་ད་སང་ཉིན་ཉི་མ་གཅིག་མ་གཏོགས་ཧ་ལམ་ཆ་ཚང་ར་ཞིག་མཇུག་སྒྲིལ་གནང་བ་རེད། བྱས་ཙང་ཐེངས་འདིའི་གི་དུས་འཁོར་དབང་ཆེན་དེ་སྤྱི་ཡོངས་ཀྱི་ངོས་ནས་ག་འདྲ་ར་ཞིག་བྱུང་ར་སོང་། ཚེ་རིང་དབང་རྒྱལ་ལགས་ད་གསར་འགོད་པའི་གཟིགས་ཕྱོགས་ཀྱི་ངོས་ནས་ཕར་འགྲེལ་བཤད་ཅིག་སྐྱོན་པ་ཡིན་ན། ལའོ། ད་དུས་འཁོར་དབང་ཆེན་འདི་ད་ལེགས་པར་གྲུབ་པ་སོགས་ཀྱི་རེད། ད་འདི་སྤྱིར་བཏང་ནས་ཁྱོན་ཡོངས་ནས་ཅིག་བསམ་བློ་ཞིག་བཏང་པ་ཡིན་ན། ཚང་མ་དངོས་གནས་དགེ་སེམས་སྤྲོ་ཡ་དང་ཨ་ནི་སེམས་ནང་ལ་ཡ་ད་དངོས་གནས་དགེ་བའི་བག་ཆགས་བཟང་པོ་ཞིག་བཞག་ཡ་ཡི་ཐོག་ལ་ཡ་དཔེ་མི་སྲིད་པའི་ཡག་པོ་བྱུང་བ་འདི་ད་ཡིན་ཡིན་པ་རེད། སྤྱིར་བཏང་ད་ཆོས་ཞུ་བའི་ཚོགས་ཀྱི་ག་རེ་ཟེར་དགོས་རེད། ད་བཞུགས་གནས་དང་ཨ་ནི་སྤྱིར་བཏང་གི་མཐུན་རྐྱེན་དང་འདི་ཚོའི་ཐོག་ལ་ཡ་ད་ཆ་རྐྱེན་ག་འདྲས་ཡོད་མེད་འདི་ཚོའི་ཐོག་ལ་ཡ་ཅིག་ཨ་ནི་ཡང་བསམ་བློ་བཏང་པ་ཡིན་ན་ད་དེ་ལ་ཡ་འཐུས་ཚང་ཡོད་པ་དང་མེད་པ་དང་འདི་འདྲས་ཀྱི་ཅིག་གནས་ཚུལ་འདྲ་མི་འདྲ་ཁ་ཤས་འདུག་སྤྱིར་བཏང་གི་ཡག་ཐག་ཆོད་བྱུང་སོང་བསམ་གྱི་འདུག་ནའང་། ལགས་སོ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱུན་དུ་ནས་ད་འཛམ་གླིང་ཞི་བདེའི་དེད་དཔོན་ཟེར་བྱས་ཞུ་གི་ཡོད་པ་ནང་བཞིན་ད་རིང་གི་དུས་འཁོར་དབང་ཆེན་འདི་ཡང་འཛམ་གླིང་གི་ཞི་བདེ་ཆེད་དུ་དམིགས་པ་ཞིག་ཡིན་དུས་ཙམ་པ་ད་ནང་པ་ཡོངས་ཀྱིས་ད་རིང་ཕ་གི་ལ་ཡང་འདུ་འཛོམས་ཆེན་པོ་ཅིག་དང་འཛམ་གླིང་ཞི་བདེ་ལ་སྨན་པའི་གི་ཐོག་མའི་ཐུགས་ཀྱི་དམིགས་ཡུལ་དེ་ཚོ་འགྲུབ་སོང་བསམ་པ་ར་ཅིག་ད་ཆོས་ཞུ་བ་ཚོའི་ནང་ལ་ཡང་བསམ་ཚུལ་དེ་འདྲ་རེ་བྱུང་གི་ཡོད་ན་ག་འདྲ་ཡིན་ན། ཨོ་ལགས་རེད། ད་འདི་བསམ་ཚུལ་ཡོད་པ་འདི་ཚང་མ་གཅིག་གྱུར་འདྲ་ཞིག་རེད། ཨ་ནི་ད་སྔས་མ་སྔས་མ་དང་བརྩིས་པ་ཡིན་ན་ད་ནི་དུས་འཁོར་དབང་ཆེན་དེའི་སྐབས་ལ་ཡ་ད་ཕྱི་རྒྱལ་ནས་ཨ་ནི་དད་ལྡན་ཆོས་ཞུ་བ་ཕེབས་པ་འདི་ཞེ་དྲག་གི་དང་པོ་དེ་མང་པོ་ཞེ་དྲག་རེད་འདུག་ད་གོ་སྒྲིག་ཚོགས་ཆུང་གིས་གསུངས་པ་བྱས་པ་ཡིན་ན། ཨ་ནི་8500་ནས་900་བར་ལ་འདུག་དེའི་ནང་ནས་ད་ག་རེ་ཟེར་དགོས་རེད། རྒྱལ་ཁབ་བརྩིས་པ་ཡིན་ན་རྒྱལ་ཁབ་92་ཀྱི་ཡོད་ཙང་དེ་ཞེ་དྲག་གི་མང་པོ་རེད་འདུག་དཔེར་ན། སྔོན་མ་2012་ལོ་ལ་ཡ་དེ་དུས་འཁོར་དབང་ཆེན་ཐེངས་བཞི་པ་དེ་གནང་བ་རེད། ད་རེས་དུས་འཁོར་དབང་ཆེན་ཐེངས་ལྔ་པ་དེ་རེད། གནས་མཆོག་རྡོ་རྗེ་གདན་ལ་ཡ་ད་གནང་བ་ད་རེས་ཐེངས་ལྔ་པ་དེ་རེད། བྱས་ཙང་བཞི་པའི་སྐབས་ལ་ཡ་ད་ཕྱི་རྒྱལ་ད་རྒྱ་བལ་འབྲུག་གསུམ་མ་ཐེ་བའི་ཕྱི་རྒྱལ་རྒྱལ་ཁབ་50་ང་གྲངས་ཤིག་མ་གཏོགས་ཡོད་མ་རེད། ད་ལན་དེ་ལ་ཡ་92་ཡོད་དུས་སྒང་ལ་ཡ་ཞེ་དྲག་གི་མང་རུ་ཕྱིན་པ་རེད་བ། བྱས་ཙང་དེའི་ཆ་ནས་འདུག་བལྟས་པ་ཡིན་ན་འཛམ་གླིང་ཞི་བདེ་ད་བསྐྲུན་ཡ་དང་དེའི་སྐོར་ལ་ཡང་ཨ་ནི་ཞེ་དྲག་གི་ག་རེ་ཟེར་དགོས་རེད། མཛད་པ་རྒྱ་ཆེན་པོ་ཞིག་ཡིན་པ་ཞིག་ལ་ཡང་ངོས་འཛིན་ཐུབ་པ་རེད་འདུག་ལགས་སོ། ཡང་ད་ལྟ་དེའི་མཚམས་དེ་ད་རིང་ད་བཀའ་དབང་མཇུག་སྒྲིལ་གྱི་ཉིན་མོ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་ནག་སྐམ་སས་གཙོས་པའི་རྒྱ་རིགས་དང་བོད་རིགས་ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་བཅས་ལ་ཡ་ལམ་སྟོན་གྱི་བཀའ་སློབ་ཞིག་སྩལ་བཞག་དེ་སྤྱན་འབུལ་ཞུ་གི་ཡིན། ད་ཡུལ་གྲུ་ཁག་མང་པོ་ཅིག་ནས་ད་འདིར་བསྡད་འདུག་སླེབས་བྱས་དེ་དོན་གཉེར་ཆེན་པོ་བྱས་བྱས་འདུག་ཡོང་བ་རེད། ད་ག་ནང་བཞིན་གྱི་ད་ལོ་རྒྱུས་ཀྱི་ཐོག་ནས་སོ་སོ་ད་སངས་རྒྱས་པའི་ཆོས་ཀྱི་རྗེས་སུ་འཇུག་མཁན་ད་རྒྱ་ཆེ་ཤོས་དང་མང་ཤོས་འདི་རྒྱ་མི་རིགས་རེད། ད་རྒྱ་མི་རིགས་ཁྱེད་རང་ཚོ་སྐམ་ས་ཆེན་པོ་རང་ནས་མི་གང་འཚམ་སླེབས་ཤག་ཨ་ནི་ཐའེ་ཝན་དང་སིང་ག་པོར་ལ་སོགས་པ་དེ་དག་ནས་ཁྱེད་རང་ཚོ་ད་གང་འཚམ་སླེབས་ཡོད་རེད། གཞན་དེ་བཞིན་དུ་ཉི་ཧོང་། ཨ་ནི་ཀོ་རི་ཡ། ཝེ་ནམ། དེ་ཡི་དེ་ད་ག་ད་སངས་རྒྱས་པའི་ཆོས་བརྒྱུད་འཛིན་མཁན་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་དེར་དེ་ས་ཆ་དེ་ཚང་མ་ལ་སླེབས་ཡོད་རེད། ད་བོད་རིགས་བཀའ་འགྱུར་བསྟན་འགྱུར། བཀའ་འགྱུར་བསྟན་འགྱུར་ལ་ཡ་བོད་ཀྱི་དད་གུས་བྱས་ནས། བཀའ་འགྱུར་བསྟན་འགྱུར་དུས་དུས་ལ་ཅིག་གི་ཆོས་ལོག་ཆོས་ལོག་ཡག་བཟོ་རུ་དེ་འདྲ་འདྲ་བྱེད་བསྡད་ཡག་ངས་ད་ང་ཚོ་བོད་རིགས་ཙམ་མ་ཡིན་པའི་བོད་གངས་ཅན་གྱི་བོད་རིགས་ཙམ་མ་ཡིན་པའི་ཧི་མ་ལ་ཡའི་རི་རྒྱུད་ད་མི་མང་པོ་ཅིག་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་ཡ་དད་པ་བྱེད་མཁན་ཚང་མ་གཅིག་པ་རེད་འདུག་བ། ད་ག་ནང་བཞིན་གྱི་བལ་ཡུལ་བྱང་རྒྱུད་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་བོད་སའི་ངོས་དེ་གང་ལྟར་ཅིག་ཤར་པ་ཟེར་ཡག་རོ། ཅིག་འོག་ལུང་ཟེར་ཡག་རོ། ཨེ་ནི་རྟ་མང་ཟེར་ཡག་སོགས་རོ། འོ་ད་ཁྱེད་རང་ཚོ་བལ་ཡུལ་ས་ཁུལ་ཡོད་པ་དེ་གང་ལྟར་བཀའ་འགྱུར་བསྟན་འགྱུར་ལ་ཡ་དད་པ་བྱེད་མཁན། ད་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ཉམས་སུ་ལེན་མཁན་གཅིག་གྱུར་ཆགས་བསྡད་ཡོད་རེད། ཨེ་ནི་ང་ཚོ་བོད་མི་བཙན་བྱོལ་བ་ཆ་བཞག་ན། ད་དེ་ང་ཚོ་བཙན་བྱོལ་ཡུལ་གྱར་བྱས་ནས་ད་ལོ་57བརྒལ་བྱས་ཕྱིན་པ་རེད། རེད་དེ་ཡིན་ནའི་ང་རང་ཚོ་ཚང་མ་ལོག་ཅིག་ལྷག་བསམ་རྣམ་དག་པའི་སྙིང་སྟོབས་བསྐྱེད་ནས། དཀའ་ངལ་ལ་གདོང་ལེན་བྱས་བྱས་ང་ཚོ་འདུག་བསྡད་པ་རེད། ད་ཁྱེད་རང་ཚོ་རྒྱ་གར་ལྷོ་ཕྱོགས་ནས་ཡོང་པའི་དགེ་འདུན་པ་ཚོས་མཁྱེན་གྱི་རེད། རྒྱ་གར་བྱང་རྒྱུད་ཀྱི་ཞིག་གི་གཞིས་ཆགས་ཆུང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 ་དེ་ཚོ་ནང་གནས་ཚུལ་ད་གཅིག་པ་རེད། ཐོག་མར་གཞིས་ཆགས་ཚུགས་པའི་ཁ་ཐུག་ལ་མཐུན་རྐྱེན་སྐྱོ་བོ། ཨ་ནི་དཀའ་ལས་ཞེ་པོ་བརྒྱབ་བྱས། ཅིག་ས་ཞིང་མེད་སར་ས་ཞིང་བཟོ་ཡག་དེ་འདྲས་ཀྱི་ད་དཀའ་ལས་ཞེ་པོ་བརྒྱབ་རེད། འདུག་བྱས་ནས་གཙོ་ཆེན་མི་རྒྱ་གར་གཞུང་གི་བཀའ་དྲིན་རེད། དེའི་ནང་ཚན་ནས་པཎྜི་ཏ་ནེ་རུ་དམིགས་བསལ་གྱི་བོད་པའི་ཐོག་ལ་ཡ་ཕལ་ཆེར་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་རེད་ཟེར་ལབ་ཆོག་ཡག་པ་ཅིག་རེད། ཨོ་དེ་འདྲས་ཀྱི་ཐོག་ནས་བྱས། ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་མཱི་སོར་མངའ་སྡེ་ཆ་བཞག་ན་ཨ་ནི་རེད། ཡང་ང་ཚོ་དམིགས་བསལ་གྱི་ད་ཡང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་འོ་བྱས་ནི་ད་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ལྟར་ང་ཚོ་དུས་ཡུན་འདིའི་རིང་ལ་ཡ་ཨ་ནི་ད་ང་ཚོ་བོད་མི་བཙན་བྱོལ་བ་རྒྱ་གར་གྱི་ད་ས་ཁུལ་འདྲ་མི་འདྲ་ལ་ང་ཚོ་གཞིས་ཆགས་ནས་ཡོད་པ་དེ་ཡིན་དེ་ཚང་མས་ཧུར་ཐག་པ་ཐག་བྱས་བྱས་ཨ་ནི་གལ་ཆེ་ཤོས་ཅིག་བཤད་གྲྭ་ཁག་དེ་ཡིན་དེ་གི་ཅིག་སློབ་གཉེར་རྒྱག་ཡག་ཐོག་ལ་ཅིག་ཚ་བ་དང་ཅིག་བོད་ཀྱི་ད་འཕྲོད་བསྟེན་དེ་འདྲ་གི་ཐོག་ནས་དཀའ་ངལ་ཡོད་རེད། དེ་ཡིན་ནའི་དཔེ་ཆ་ལྟ་ཡག་གི་ཐོག་ལ་ཧུར་ཐག་པ་ཐག་བྱས་བྱས། ཨ་ནི་དཔེ་ཁྲིད་གནང་མཁན་དགེ་བཤེས་རྣམ་པ་ཚོས་ཧུར་ཐག་པ་ཐག་བྱས་བྱས་ཞེ་དྲག་ཡག་པོ་ཡིན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཡ་ཕེབས་པའི་རྗེས་ལ་ཡ་ད་ཆབ་སྲིད་དང་ཆོས་དང་གཉིས་ཀའི་ཐོག་ལ་ཡ་ད་མཛད་རྗེས་ཧ་ཅང་གི་ཆེན་པོ་ཅིག་བཞག་གནང་ཡོད་པའི་ནང་ལོགས་ནས་ད་ད་རིང་དུས་འཁོར་དབང་ཆེན་དེ་ཡིན་ན་གནས་མཆོག་རྡོ་རྗེ་གདན་རང་ལ་ཡ་མི་200000ཅིག་ལ་ཡ་དབང་ཐོབ་པ་མ་ཟད་པའི་ད་འཛམ་བུ་གླིང་མ་ག་ས་ག་ལ་ཡ་དྲ་རྒྱའི་ཐོག་ནས་ལ་ཆོས་ཞུ་མཁན་འབུམ་གཅིག་གཉིས་བྱུང་བའི་གནས་ཚུལ་གོ་ཡག་འདུག་བྱས་ཙང་༸གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་གཞན་དག་ཅིག་ཧ་ཅང་གི་མངོན་གསལ་དོད་པོའི་ཐོག་ནས་མཚོན་ཐུབ་ཡོད་རེད་བསམ་གྱི་འདུག་ཡིན་ནའི་ལས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་བའི་སྐབས་སུ་ད་ཉིན་རེ་བཞིན་ད་སྒྲུབ་ཞག་གནང་ཡག་ལ་སོགས་པའི་གི་སྐུ་ངལ་མང་པོ་ཅིག་འདུག་ཨ། ཉིན་རེ་ཉིན་རེ་གི་རྒྱལ་བ་རིན་པོ་ཆེ་གི་བཀའ་དབང་གི་རིང་ལ་ཡ་མཛད་འཆར་དེ་ཚོ་ག་འདྲས་སེ་འགྲུབ་ཀྱི་འདུག་ན། ལའོ་ད་སྐུ་མདུན་གྱི་ད་ཉིན་རེའི་མཛད་འཆར་དེ་ཞེ་དྲག་གི་དམ་པོ་རེད་འདུག་ཨ་ནི་སྐུ་ངལ་ཆེན་པོ་ཞེ་དྲག་རེད་འདུག་གང་ལ་ཟེར་ན་ཞོགས་པའི་ཕྱག་ཚོད་ཨ་ནི་7པ་ཟེར་བ་ནས་ཨ་ནི་སྒྲུབ་ཞག་ད་བདག་འཇུག་བཏང་གནང་གི་རེད་པ། ཉི་མ་རྟག་པ་རེད། འདི་རེད། ཨ་ནི་འདིའི་རྗེས་ལ་ཡང་ཕྱག་ཚོད་12ཟེར་བ་ནས་ཉིན་གུང་ཕྱག་ཚོད་12ཟེར་བ་ནས་ཨ་ནི་གཞི་ནས་ཨ་ནི་གསུང་ཆོས་ཁག་དང་དབང་གི་རིམ་པ་ཁག་ཆོ་ག་འདི་སྐད་དེ་ཚང་མ་གནང་གི་ཡོད་རེད། ཨ་ནི་ཡང་འདི་ཆུ་ཚོད་ད་2དང་ཕྱེད་ཀ་3པ་ཟེར་བ་ལ་གྲུབ་སོང་ན་ཡང་གཞི་ནས་བདག་འཇུག་བཏང་གནང་བྱས་ད་དཔེ་མི་སྲིད་པའི་སྐུ་ངལ་ཆེན་པོ་རེད་འདུག་མཛད་འཆར་དེ་འོ་དེ་ཉིན་ལྟར་རེ་བཞིན་དེ་འདྲའི་རང་འདུག་པ། ད་ཉི་མ་10་12ཀྱི་རིང་ལ་ཡ། ལགས་སོ། ལགས་སོ། ཨ་ནི་ད་ད་རིང་གི་དུས་འཁོར་དབང་ཆེན་ཐེངས་34པ་དེ་གོ་སྒྲིག་དང་སྦྱིན་བདག་ཞུ་མཁན་གཙོ་བོ་དེ་དབུས་བོད་མིའི་སྒྲིག་འཛུགས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་ཞུ་ཕྱོགས་དེ་ཚོའི་ཐད་ལ་ཡ་མང་ཚོགས་ལ་ཡ་ཆོས་ཞུ་བ་མང་ཚོགས་ལ་ཐུགས་བློ་ཁེངས་པ་ཅིག་བྱུང་ཡོད་ན་ཡང་མིན་ཆོས་ཞུ་བ་མང་ཚོགས་ནས་ད་ད་རིང་འདི་འགྲིག་ཤག་འདི་འགྲིག་མེད་ཤག་གི་ཡང་གསུང་བསམ་ཚུལ་གཞན་ཡང་ཡོང་གི་ཡོད་ན་མེད་ན། ཨོ་ད་འདི་སྤྱིར་བཏང་ཡུལ་གྱི་མཐུན་རྐྱེན་དང་འདི་ཚོ་ལ་ཡ་བལྟས་པ་ཡིན་ན་ད་འཐུས་སྒོ་ཚང་བ་དང་མ་ཚང་བ་འདི་འདྲས་ད་ཁ་ཤས་ཡོད་པ་འདྲ། འདི་འདྲས་ད་གསུང་མཁན་འདི་འདྲས་འདུག་ ད་ཡིན་ནའི་ལས་སྤྱི་ཡོངས་ནས་བལྟས་པ་ཡིན་ན་ད་གང་ཡག་ཡག་འདྲ་བྱུང་སོང་བསམ་པ་འདྲ་ཞིག་དེ་འདྲས་འདུག་ལགས་སོ། ཚེ་རིང་དབང་རྒྱལ་ལགས། ད་ད་རིང་གི་དུས་འཁོར་དབང་ཆེན་འདི་ལ་གོ་སྒྲིག་ཞུ་མཁན་དང་སྦྱིན་བདག་གཙོ་བོ་དེ་དབུས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་ད་ཡང་ཡོན་བདག་ཁ་ཤས་ཡོད་པ་དང་དེ་ཚོ་ཡིན་ཏེ་ཡོན་བདག་གི་ངོས་ནས་ད་འགྲོ་སོང་ག་ཚོད་ག་ཚོད་གཏོང་གི་ཡོད་པ་འདི་འདྲའི་གནས་ཚུལ་གསན་འདོད་བྱུང་ཡོད་ན་མེད་ན། ཡོན་བདག་གཙོ་བོ་དེ་སུ་སུ་ར་ཅིག་ན། ད་འདི་ཡོན་བདག་གཙོ་བོ་འདི་སྐྱེས་དེ་ད་མཚན་དེ་ད་ལྟ་ང་ལ་ཡང་རག་མ་སོང་། གང་ལ་ཟེར་ན་འདི་སྤྱི་བཏང་ཁོ་རང་ཕྱིར་བསྒྲགས་བྱས་མེད་པ་བཟོ་ད་དེ་འདྲའི་བཟོ་ཞིག་རེད་འདུག་ད་ལྟའི་རྣམ་པ་ལ་ཡང་བལྟས་པ་ཡིན་ན་སྤྱི་བཏང་ཡོན་བདག་འདི་21 22ཅིག་ཡོད་པ་འདྲ། ཨ་ནི་དེ་ཚོ་ཚང་མའི་གི་ད་ཡོན་བདག་རེ་རེ་གི་རྒྱ་གར་གྱི་ཧིན་སྒོར་བརྩིས་པ་ཡིན་ན་ཧིན་སྒོར་འབུམ་30ཨ་ནི་ཡར་ཕུལ་གྱི་ཡོད་པ་འདྲ། ཡོན་བདག་ནང་ནས་དེ་22བཟོ་ཞིག་ཡོད་པ་འདྲ། ལགས་སོ། ད་ད་ལྟ་ཡང་གཤམ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་དབང་ཉིན་དང་པོའི་སྟ་གོན་གྱི་སྐབས་སུ་ཡང་དུས་འཁོར་གྱི་དབང་འདི་འདུས་ཚོགས་ཆེན་པོ་ལ་ཡང་གནང་སྲོལ་ཡོད་པ་ཞིག་ཡིན་པའི་སྐོར་ལ་བཀའ་ཅིག་སྩལ་སོང་། ང་ཚོས་འདི་མར་ཅིག་བདམས་ཡོད། འདི་ཅིག་གསན་རོགས་གནང་། སྔ་མོ་བཅོམ་ལྡན་འདས་ཀྱིས་ཨ་ནི་དཔལ་དུས་ཀྱི་འཁོར་ལོ་གསུངས་པའི་ཁ་ཐུག་ལ་ཡ་གཅིག་ཡུལ་འཁོར་གཅིག་ལ་ཡ་ཆོས་རྒྱལ་གྱིས་ཨ་ནི་བོད་ཀྱི་གསོལ་བ་བཏབ་ནས་གསུངས་བཞག་པ་ཅིག་དེ་འདྲའི་གི་ཡང་ཕྲན་བུའི་འབྲེལ་བ་ཅིག་ཅིག་ཡོད་ས་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་སྤྱིར་ཨ་ནི་སྔགས་བླ་མེད་ཀྱི་ཨ་ནི་དབང་དེ་ཚོའི་གྲས་25ཡི་བར། ཞེས་སློབ་མ་25ལས་མ་མང་ཅིག་ལ་ཨེ་ནི་དབང་གནང་ཡག་བྱས་འདུག་ས་རེད། ཨེ་ནི། བྱས་ཙང་འོ་ད་འགྲོ་སྟངས་དེ་འདྲ་ཞིག་རེད། དེ་ནས་དུས་འཁོར་དེ་ཕལ་ཆེར་རྒྱ་ཆེན་པོ་བྱས་ནས་གསུང་ཡག་ཅིག་གི་དེ་སྔ་ནས་ཕྱག་སྲོལ་དེ་འདྲ་ཞིག་འདུག་ག། སྐབས་གཅིག་ཨེ་ནི་གསེར་ཀོང་རྡོ་ད་ངས་ཞུ་ས་འདི་བདག་གི་མཁན་ཆེན་རྡོ་རྗེ་འཆང་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། གླིང་རིན་པོ་ཆེ་གིས་ཁང་གསར་རྡོ་རྗེ་འཆང་སྐུ་མདུན་ནས་གསན་པ་རེད། ཁང་གསར་རྡོ་རྗེ་འཆང་གིས་གསེར་ཀོང་ཨེ་ནི་ངག་དབང་ཚུལ་ཁྲིམས་དོན་ལྡན་སྐུ་མདུན་ནས་གསན་པ་རེད། གསེར་ཀོང་རིན་པོ་ཆེ་དགའ་ལྡན་ལ་ཡ་ཨེ་ནི་དུས་འཁོར་དབང་ཆེན། མི་ཤི་དབང་ཆེན་ཁ་ཤས་གནང་མེད་འགྲོ་ག་འདྲ་ཡིན་ན། ཨེ་ནི་དགའ་ལྡན་ལ་ཅིག་གནང་པའི་ཁ་ཐུག་ལ་ཡ། དགའ་ལྡན་གྱི་གླིང་གི་ནང་ལ་ཡོད་བསྡད་པ་ཚང་མ་ལོག་ཨེ་ནི་དབང་ཐོབ་ཡོད་ཟེར་ནས་དེ་འདྲའི་བཀའ་གནང་པའི་ལོ་རྒྱུས་འདུག་བྱས་ཙང་ཁོ་ཅིག་དུས་འཁོར་ཡང་ཅིག་འགྲོ་སྟངས་རུ་ཏོག་ཙམ་མི་འདྲ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ད་ང་ཚོ་ནམ་རྒྱུན་ཨེ་ནི་དུས་ཀྱི་འཁོར་ལོའི་ཅིག་བུ་གའི་རྒྱུད་ལ་ཅིག་ད་ཉན་བསམ་སྒོམ་གསུམ་ལ་བྱས་ནས་བྱས་པ་ཡིན་ན་གཞུག་གུ་བྱང་ཕྱོགས་ཤམ་བྷ་ལ་ལ་སྐྱེ་ཡག་ཅིག་གསུང་གི་ཡོད་རེད། ད་ཤམ་བྷ་ལ་ཡག་པོ་རྙེད་ཀྱི་ཡོད་མ་རེད། འཛམ་བུ་གླིང་རིལ་རིལ་འདི་སྒང་ལ་ད་ཤམ་བྷ་ལ་འདི་རེད་ཟེར་མཛུབ་གུ་བཙུགས་ས་ཧ་ལམ་མི་འདུག་རེད་བ། ཁ་སང་གཅིག་ཞུས་པ་ཡིན་པ། ད་ག་ས་དེ་འཛམ་བུ་གླིང་གླིང་དྲུག་ཡིན་ན་ཤེས། བྱས་ནས་ཨེ་ནི་གངས་ལྡན། ཨེ་ནི་ཤམ་བྷ་ལ། ལི་ཡུལ། ཨེ་ནི་རྒྱ་ནག་བོད། བྱས་ནས་དེ་འདྲ་གསུངས་འདུག་བ། བྱས་ཙང་དེ་འདྲ་ཡིན་དུས། ཤམ་བྷ་ལ་འཛམ་བུ་གླིང་འདིའི་སྒང་ལ་ཡོད་པའི་བཟོ་འདྲ་ཅིག་རེད་དེ། ད་ཡིན་ནའི་ཅིག་ཁོ་རང་དམིགས་བསལ་ལས་རྟགས་དེ་འདྲ་མ་གཏོགས་ཡང་ཅིག་ཕ་གི་ཅིག་བགྲོད་མ་ཐུབ་ཡག་དང་མཐོང་མ་ཐུབ་ཡག་ཅིག་ད་ཡོད་མ་སྲིད་པ་མ་རེད། སྔོན་གྱི་བོད་ཀྱི་བླ་མ་དེ་འདྲ་ཁ་ཤས་དཔེར་ན་པཎ་ཆེན་དཔལ་ལྡན་ཡེ་ཤེས་བཟོ་འདྲ་ཤམ་བྷ་ལར་ཕེབས་པའི་ལོ་རྒྱུས་ཡོད་རེད། ཨེ་ནི་ཤམ་བྷ་ལའི་ལམ་ཡིག་ཞིག་དང་ལམ་ཡིག་མཛད་ཡོད་རེད། ད་ཤམ་བྷ་ལའི་ལམ་ཡིག་འདི་གཞི་བཞག་བྱས་ནས་ང་ཚོ་འགྲོ་ཁ་བྱས་ན། ཨེ་ནི་ག་པར་སླེབས་འགྲོ་ཡིན་མིན་ཤེས་མ་རེད་ད། བྱས་བྱས། འོ་ད་འདི་འདྲ་རེད། ད་ཡིན་ན་ཡང་དུས་ཀྱི་འཁོར་ལོའི་རྒྱུད་འདི་དངོས་གནས་ཅིག་ཁོ་གཞན་དང་མི་འདྲ་ཅིག་གི་ཕྱི་ནང་གཞན་གསུམ་བྱས་ནས་ཅིག་ཏོག་ཙམ་སྦྱར་ཡོང་དུས། སྤྱིར་ཨེ་ནི་གསང་སྔགས་བླ་མེད་ཀྱི་ཆོས་སྐོར་དེ་ཚོ་བྱས་ཏེ་སྦྱང་གཞི་དང་ཆོས་མཐུན་སྦྱར་ནས་འགྲོ་ཡག་ཅིག་གི་བླ་མེད་སྤྱིའི་ལུགས་རེད། ད་དེ་ཞིབ་ཚགས་པོ་ཞེ་པོ་ཅིག་གི་ཨེ་ནི་ཕྱི་སྣོད། ཨེ་ནི་གཟའ་སྐར་ཚུན་ཆད། དེ་ནས་ཨེ་ནི་ད་ག་ད་འབྱུང་བ་དང་ཅིག་གཟའ་སྐར་ཚོ་ཚུན་ཆད། ཨེ་ནི་ནང་བཅུད་ཀྱི་ད་ཕུང་ཁམས་སྐྱེ་མཆེད་དེ་ཚོའི་གྲས་ཤིག་ཕུང་ཁམས་སྐྱེ་མཆེད་ཨེ་ནི་བྱ་བ་ལས་དབང་བྱ་བ་དང་བཅས་པ་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་བྱས། སྦྱང་གཞི་སྦྱོང་བྱེད་ཕ་གི་ ཆོས་ཐུན་སྦྱངས་ནས་འགྲོ་ཡ་དེ་དུས་ཀྱི་འཁོར་ལོའི་ནང་ལ་གསུངས་པ་ནང་བཞིན་ཅིག་ཕལ་ཆེར་རྒྱུད་སྡེ་གཞན་དག་ལ་ཕལ་ཆེར་ཡོངས་གྲགས་ལ་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད། ཨེ་ནི་ཁོ་རང་ཐུན་མོང་མ་ཡིན་པ་གཅིག་དེ་དུས་ཀྱི་འཁོར་ལོའི་རྒྱུད་དེ་སྲས་རྒྱུད་ཡིན་གསུང་གི་ཡོད་རེད། སྲས་པའི་རྒྱུད། བདེ་གསང་ལ་སོགས་པ་དེ་ཚོའི་རྒྱུད་དེ་ཚོ་སྦས་རྒྱུད་ཡིན་གསུང་གི་ཡོད་རེད། ག་རེ་སྦས་པ་དང་ག་རེ་གསལ་པོ་གསུངས་པ་རེད་ལབ་ན། ཨེ་ནི་ཟུང་འཇུག་དེ་ཡིན་པ་རེད། ཨེ་ནི་བླ་མེད་ཀྱི་རྒྱུད་སྡེ་གཞན་དག་ནང་ལ་ཡ། དཔེར་ན་དབང་བཞི་པ་དེ། བཞི་པ་དེ་ཡང་དེ་བཞིན་ནོ་ཟེར་ནས་དབང་གསུམ་པ་དཔེར་བླངས་ནས་ཨེ་ནི་དབང་བཞི་པ་ངོ་སྤྲོད་བྱས་ཅེས་གསུང་གི་ཡོད་རེད། བྱས་ཙང་ཀ་ཨེ་ནི་དབང་བཞི་པ་དེ་སྦས་པའི་ག་ཚོད་ད་བོད་ཀྱི་སྦས་ད་ག་ཚོད་གསལ་པོ་མི་གསུང་བ་ཅིག་དེ་འདྲ་ཞིག་ཡོད་པ་རེད། དུས་ཀྱི་འཁོར་ལོ་དེ་གསལ་བའི་རྒྱུད་ཟེར་ན་ག་རེ་གསལ་བ་རེད་ལབ་ན། ཟུང་འཇུག་ཨེ་ནི། ད་ཟུང་འཇུག་ཡང་ངོ་བོ་དེ་རྒྱུད་སྡེ་གཞན་དག་ནང་ལ་ཡིན་ན་ཨེ་ནི་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་གསུང་གི་ཡོད་རེད། ཡང་མ་རྒྱུད་ཀྱི་གཞུང་དེ་འདྲ་ནང་ལོགས་ལ་ཨེ་ནི་འཇའ་ལུས་འཕོ་བ་ཆེན་པོ་ཟེར་ཅིག་གསུང་ཡ་ཡོད་རེད། ཡང་དུས་ཀྱི་འཁོར་ལོའི་ཨེ་ནི་ཁ་ཐུག་ལ་ཡ་སྟོང་གཟུགས་ཕྱག་རྒྱ་ཆེན་པོ་སྒྱུ་ལུས་ཀྱི་ཚུལ་དུ་བྱས། ཨེ་ནི་མི་འགྱུར་བའི་བདེ་བ་བདེ་ཆེན་དེ་ཨེ་ནི་འདི་བྱས་ལ་སོགས་ད་བདེ་ཆེན་ཡེ་ཤེས་བྱས་ཐུགས་བྱས། ད་ཐུགས་མི་འགྱུར་བའི་བདེ་ཆེན་དང་སྐུ་ཨེ་ནི་སྟོང་གཟུགས་ཀྱི་སྐུ། རྡུལ་ཕྲ་རབ་ལས་འདས་པའི་ད་སྟོང་གཟུགས་ཀྱི་སྐུ། འོ་དེ་འདྲ་ཅིག་གིས་ཨེ་ནི་ད་ཟུང་འཇུག་ཅིག་གསུང་གི་འདུག་ག་ཅེས་འོ་ད་ཨེ་ནི་གཉིས་ནས་དུས་འཁོར་གྱི་རྫོགས་རིམ་ཨེ་ནི་ཐོག་མར་དགེ་བ་སོར་བསམ་ཡིན། བར་དུ་དགེ་བ་ཨེ་ནི་སྲོག་རྩོལ་དང་འཛིན་པ། ཐ་མར་དགེ་བ་རྗེས་དྲན་དང་སྟོང་གཟུགས་ཟེར་ནས་སྦྱོར་བ་ཡན་ལག་དྲུག་ཕལ་ཆེར་འདི་སོར་སྡུད། སོ་སོར་སྡུད་དང་བསམ་གཏན་སྲོག་རྩོལ། འཛིན་པའི་ཁ་ཐུག་ལ་ཕལ་ཆེར་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱ་ཅེས་གསུང་གི་ཡོད་རེད། བྱས་ཙང་ཀ་ད་དཔེར་ན་བདེ་གསང་ཚོའི་ཁ་ཐུག་གི་སྦྱོར་དྲུག་རྩིས་ཡིན་དུས་ཙ་ནས་ཕལ་ཆེར་སོར་སྡུད་ཀྱི་ཁ་ཐུག་ནས་རླུང་དབུ་མ་ལ་ཞུགས་གནས་ཐིམ་གསུམ་བྱ་གང་གསུང་གི་འདུག་ག་ས་ད་དེ་ཡི་འདུག་སླེབས་པ་ཡིན་ན་གཅིག་གི་རླུང་དབུ་མ་ལ་སྡུད་བྱེད་དང་བསྡུས་ནས་ཨེ་ནི་རྣལ་འབྱོར་བསྐྱང་ཡག་བྱས་ནས་རིམ་པ་རུ་གཉིས་ཡོད་པའི་ནང་ནས་རླུང་དབུ་མ་ལ་སྡུད་བྱེད་ཀྱི་སྐོར་དེ་རྒྱས་པོ་བྱས་ཡོད་པའི་བཟོ་འདྲ་ཞིག་འདུག་ག་བྱས་ཙང་ཡང་ཁོ་རང་དམིགས་བསལ་གྱི་ཅིག་བོད་ཀྱི་ད་དངོས་གནས་ཅིག་གི་ད་ཉམས་ལེན་ཡག་པོ་ཅིག་བྱས་པ་ཡིན་ན་ཨེ་ནི་ཁོ་ཡང་དམིགས་བསལ་ཅིག་ཡོད་པའི་བཟོ་འདྲ་ཅིག་རེད། ཨེ་ནི་རྒྱ་གར་ལ་ཕལ་ཆེར་ཨ་བྷ་ཡ་ཀ་ར་ཡིན་པ་ཡིན་ད། དུས་ཀྱི་འཁོར་ལོའི་རྒྱུད་ལ་ཡང་ཅིག་ཐེ་ཚོམ་གནང་གི་ཡོད་རེད། ཨེ་ནི་བོད་ལ་ཕལ་ཆེར་རེད་མདའ་བ་ཡི་ཕལ་ཆེར་དེ་ཏོག་ཙམ་གྱི་དོགས་སློང་གནང་ཡག་ཅིག་གནང་གི་ཡོད་རེད། ཨེ་ནི་ཀུན་མཁྱེན་བུ་སྟོན་ཐམས་ཅད་མཁྱེན་པས་ད་དུས་ཀྱི་འཁོར་ལོ་ལ་ཞེ་པོ་ཅིག་གི་ད་མི་འཆད་ཉན་འོ་ད་བོད་ཀྱི་གང་ལྟར་བའི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་དུས་ཀྱི་འཁོར་ལོའི་ད་བསྟན་པའི་བྱ་བ་བའི་རླབས་ཆེན་པོ་མཛད་བྱས་འདུག་ཟིན་པ་རེད། བྱས་ནས་ད་དུས་ཕྱིས་དབུས་གཙང་ལ་ཡིན་ན་ཞྭ་ལུ་ལ་ཡ་ཨེ་ནི་དུས་འཁོར་གྱི་ཁུངས་གཏུགས་ས་རུ་ཅིག་ཆགས་བསྡད་ཡོད་རེད། ཨེ་དེ་ནས་ཇོ་ནང་ཨེ་ནི་ཡུ་མོ་མི་བསྐྱོད་རྡོ་རྗེ་སྲས་བདག་མེད་ཤྭ་རེ། དེ་ནས་མར་བྱས་ནས་ཇོ་ནང་གི་དུས་འཁོར་གྱི་ཉམས་བཞེས་ཕལ་ཆེར་གཙོ་བོ་རེད་བསྡད་ཡོད་རེད། དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་དུས་ཀྱི་འཁོར་ལོའི་སྦྱོར་དྲུག་ཁུངས་གཏུགས་དགོས་བྱུང་ན། དངོས་གནས་གཅིག་གི་ད་ཨ་མདའ་གཅིག་གི་ད་ཁྲེལ་མེད་བསྐྱངས་ནས་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཕལ་ཆེར་ཕྱག་སྲོལ་འདི་ཨ་མདའ་ཇོ་ནང་གི་ད་ཨ་མདའ་ཉམས་བཞེས་གནང་མཁན་ཚོ་མ་གཏོགས་གཞན་ཕལ་ཆེར་ཅིག་དཀོན་པོ་རེད་ཤག་ཚེ་རིང་རྒྱལ་ལགས། ཚེ་རིང་རྒྱལ་ལགས། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དབང་སྩལ་པའི་སྐབས་སུ་ཡང་ད་གོང་ཞུས་ལྟར་བཀའ་དབང་གཅིག་པོ་མ་ཡིན་པའི་གི་འཕྲོས་བཤད་དེ་འདྲ་ཡིན་ནའི་མང་པོ་ཞིག་གནང་གི་འདུག་ལ། ནི་རྒྱུན་དུ་ནས་༸གོང་ས་མཆོག་གིས་ད་ནང་པ་སངས་རྒྱས་པའི་ཆོས་འདི་དད་པ་ཙམ་གཅིག་པོ་མ་ཡིན་པ་ལ་ཡང་ཞིབ་འཇུག་དང་སློབ་གཉེར་དགོས་ཡ་གལ་ཆེན་པོ་བཀའ་གནང་གི་ཡོད་རེད་བ། ཆོས་ཞུ་བ་ཚོས་ད་རིང་ཆོས་ཞུ་བའི་གྲངས་འབོར་མང་རུ་ཕྱིན་པ་གཅིག་པོ་མ་ཡིན་པ་ལ་ཡང་དངོས་གནས་ཆོས་ལ་རང་ཉམས་ལེན་དང་ཞིབ་འཇུག་གི་རྣམ་པའི་ཐོག་ནས་གསུང་ཆོས་ཞུ་ཡ་གི་དེ་ཚོའི་རྣམ་པ་ར་དེ་ད་རེས་ཀྱི་དུས་འཁོར་དབང་ཆེན་འདིའི་ནང་ལ་ཡང་སྔོན་མ་དང་བསྡུར་ན་ག་འདྲ་ར་ཞིག་བྱུང་ཡོད་ན། ལའོ། ད་འདི་ཐོག་ལ་ཡ་སྤྱིར་བཏང་ང་ཚོ་ཆོས་ཞུ་བ་རྣམ་པ་ཚོ་མི་རེ་ངོ་རེ་མཉམ་དུ་ལ་ཡ་ད་ག་རེ་ཟེར་ཞིབ་བྱས་ནས་ད་བསྡད་ཡས་ཀྱི་དུས་ཚོད་དེ་ཞེ་དྲག་མེད་ཙང་། ཏོག་ཙམ་ཅིག་བཤད་ཡ་ཁག་པོ་འདྲ་ཞིག་འདུག་ཡིན་ནའི་ད་ང་ཚོའི་ག་རེ་ཟེར་བལྟས་པའི་སྐབས་ལ་ཡ་དོ་སྣང་ག་རེ་བྱུང་ཟེར་ན། ཨ་ནི་ཆོས་ཞུ་བ་མང་པོ་ཅིག་གིས་ད་སོ་སོའི་གི་བརྗེད་ཐོ་སྐྱོན་ཡ་ཅིག་ཡོད་རེད་པ། ནོ། གི་ཕི་ནས་བཀའ་གང་གནང་པ་དེ་བརྗེད་ཐོ་གང་སྐྱོན་ཐུབ་ཐུབ་གནང་གི་ཡོད་ཙང་གནང་གི་འདུག་ལ། ཨ་ནི་དེ་མ་ཡིན་པའི་སོ་སོ་རང་ལ་ཡ་དཔེ་ཆ་འདྲ་མི་འདྲ་མང་པོ་ཅིག་བསྣམས་ནས་ཡོང་མཁན་དེ་འདྲས་མང་པོ་ཞེ་དྲག་འདུག་ད་འདི་ཚོའི་གྲངས་ཕལ་ཆེར་འདི་ད་བོད་པའི་ནང་ལ་ཡ་ཞེ་དྲག་མཐོང་ཡ་མི་འདུག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཚོ་དང་ཨ་ནི་ཡང་ག་རེ་ཟེར་དགོས་རེད། ཕྱི་རྒྱལ་ནས་ཕེབས་པ་ཕལ་ཆེ་བ། ལྷག་པར་དུ་སོག་པོའི་གི་གྲངས་འདི་གྱད་འདི་ད་ཨ་ནི་ཞེ་དྲག་གི་ག་རེ་ཟེར་དགོས་རེད། ཐུགས་སྣང་ཆེན་པོ་གནང་མཁན་འོ་དེ་འདྲས་འདུག་ཨ་ནི་དཔེར་ན་ད་སོག་པོ་ཡིན་ན་སོག་པོ་ནང་སོག་ནས་འདུག་ཁལ་ཁ་འདི་ཚོ་གྲངས་མང་ཐག་ཆོད་འདུག་ཨ་ནི་སོག་པོ་ཕྱི་སོག་ནས་ད་ཨ་ཅང་ཅང་། ཨ་ནི་དེ་ནས་ད་ལྟ་ར་ཤི་ཡའི་ནང་ལ་ཡ་ཡོད་པའི་ད་སོག་པོ་ག་རེ་ཟེར་དགོས་རེད། སྤྱི་མཐུན་རྒྱལ་ཁབ་གསུམ་ཙམ་ཅིག་ཡོད་རེད་པ། ཨ་ནི་ཐུ་བ་ཟེར་མཁན་དང་བུ་རི་ཡ་ཏི། ཨ་ནི་ཁལ་མི་ཀི་ཡ། དེ་ཚོའི་ནང་ལ་མང་པོ་ཞེ་དྲག་འདུག་ད་དེ་ཚོ་སྤྱི་བཏང་ཉེ་ཆར་རང་ཕྱི་ཟླ་12ཀྱི་ཚེས་25ནས་བྱས་ནས་ཉིན་གསུམ་རིང་ལ་ཡ་ཨ་ནི་སྐུ་མདུན་ས་ནས་སྤྱོད་འཇུག་ཆེན་མོའི་གསུང་ཆོས་འཕྲོས་འདི་ཉེ་ཆར་རང་ཨ་ནི་ཁོ་རང་ཚོ་ཞུས་པ་རེད། ལེའུ་9པ་དང་10པ་སྨོན་ལམ་གྱི་ལེའུ་བྱས་ནས། འོ་དེ་ཚོའི་གྲངས་ད་ཡང་དེ་དུས་འཁོར་དབང་ཆེན་ལས་ཞུ་རུ་ཨ་ནི་ཕལ་ཆེ་བ་ཕེབས་འདུག་བྱས་ཙང་ད་སོག་པོ་ཁྱོན་ཡོངས་ནས་བསྡོམས་པ་ཡིན་ན་2500ཙམ་ཅིག་ད་ཡིན་ནའི་ང་ཚོ་གདན་ས་ཁག་ལ་ཡ་དཔེར་ན་འབྲས་སྤུངས་སྒོ་མང་ལ་ཡ་ཕལ་ཆེར་མང་པོ་ཞེ་དྲག་ཡོད་རེད། ད་གདན་ས་ཁག་ཆ་ཚང་བརྩིས་པ་ཡིན་ན་ཕལ་ཆེར་500་600ཙམ་ཞིག་ལོངས་ཀྱི་ཡོད། ཨ་ནི་ང་ཚོ་2500ལྷག་ཡོད། དེ་འདྲས་སོག་པོ་ཁོ་རང་ཚོ་ད་ག་རང་གསུང་གི་འདུག་ད་ག་རེ་ཟེར་དགོས་རེད། ཐུགས་སྣང་གནང་མཁན་མང་ཤོས་འདྲ་ཞིག་ད་སོག་པོ་འདི་ཚོ་དང་ཨ་ནི་རྒྱ་རིགས་འདི་ཚོ་ཡག་པོ་ཞེ་དྲག་འདུག་སྤྱིར་བཏང་ད་ང་རང་ཚོ་བོད་པའི་རིགས་འདི་དེ་འདྲས་བརྗེད་ཐོ་སྐྱོན་མཁན་དང་ཞེ་དྲག་མཐོང་ཡ་མི་འདུག་ལགས། ལགས་སོ། ཚེ་རིང་དབང་རྒྱལ་ལགས། ཨ་ནི་ཚེ་རིང་དབང་རྒྱལ་ལགས། ད་ད་རིང་གི་དུས་འཁོར་དབང་ཆེན་འདི་ད་ཁ་སང་ཚེས་པ་2ནས་བྱས་དབུ་འཛུགས་གནང་བྱས་ད་སང་ཉིན་བར་དུ་ཕེབས་ཡ་རེད། དེའི་བར་དུ་ལ་ཡ་ད་གནས་མཆོག་རྡོ་རྗེ་གདན་ལ་ཡ་ག་རེ་ཟེར་དགོས་རེད། ད་ས་གནས་རང་ལ་ཡ་རྒྱ་གར་རའི་མང་ཚོགས་ཚོ་ལ་ཡ་ད་ཚོང་དང་དཔལ་འབྱོར་སོགས་ཀྱི་ཐོག་ལ་ཡ་ཁེ་ཕན་ར་ཅིག་ཡོང་གི་ཡོད་པའི་རྣམ་པ་དེ་འདྲ་ཡོད་ན་མེད་ན། འདིའི་ཐོག་ལ་ས་གནས་རྒྱ་གར་མང་ཚོགས་ཚོའི་གི་བསམ་ཚུལ་ག་རེ་ག་རེ་ཅིག་ཡོང་གི་ཡོད་ན། ལགས། ད་དེ་རྒྱ་གར་མང་ཚོགས་ཀྱི་བསམ་ཚུལ་འདི་ག་རེ་ཟེར་དགོས་རེད། ཡག་ག་ཞིག་མ་གཏོགས་སྡུག་ག་རྩ་ནས་མེད་པ་བཟོ་འདྲ་ཞིག་རེད། རྩ་ནས། དེར་ཡ་ཡུལ་མི་ཚོ་ལ་ཡ་སྤྱིར་བཏང་ཡུལ་མི་དཀྱུས་མ་ཚོ་ཡིན་ནའི་རེད། ཚོང་པ་ཚོ་ཡིན་ནའི་རེད། ཚང་མ་ལ་ཡ་ད་ཁེ་ཕན་དཔལ་འབྱོར་གྱི་ཁེ་ཕན་དེ་ད་ཆེ་ཆུང་ལ་མ་ལྟོས་པའི་ཁེ་ཕན་ཅིག་ཡོད་པ་དེ་དངོས་གནས་གསལ་པོ་ཞེ་དྲག་རེད། དཔེར་ན་ད་ཟ་ཁང་དང་ཚོང་ཁང་དང་ཨ་ནི་མགྲོན་ཁང་དང་འདི་ཚོའི་གྲངས་དེ་དུས་འཁོར་དབང་ཆེན་གྱི་རིང་ལ་ཡ་ཨ་ནི་རྒྱུན་དུ་ད་རྒྱ་གར་གྱི་སྒོར་མོ་500་600ཞིག་ལེན་གྱི་ཡོད་ན། དུས་འཁོར་དབང་ཆེན་གྱི་རིང་ལ་ཡ་ཨ་ནི་2000་2500ཙམ་དེ་འདྲ་ལེན་གྱི་རེད། དཔེར་ན་ཁང་གླ་ཡིན་ནའི་ལེན། ཨ་ནི་དེ་མ་ཡིན་པའི་ཁོ་རང་ཚོའི་གནང་སྟངས་དེ་ག་འདྲས་བྱས་པ་རེད་ཟེར་ན། སོ་སོའི་ཁང་པ་ཡོད་པ་ཡིན་ན་སོ་སོ་ཕ་གིའི་ཕྱི་ལོགས་དེ་གུར་ཅིག་བརྒྱབ། འདི་ནང་ལ་ཐོན། ཨ་ནི་དུས་འཁོར་དབང་ཆེན་རིང་ལ་ཡ་དུས་འཁོར་དབང་ཆེན་ལ་ཡ་ཕེབས་མཁན་ཚོ་ལ་ཡ་ཕར་གཡར། ཨ་ནི་ཁང་མིག་རེ་རེ་ཆུང་ཆུང་རེ་རེ་ལ་ཡ་ད་འདིའི་ནང་ལ་ཡ་འཛིན་ཆས་ག་གེ་ཡོད་མ་རེད། སྟོང་པ་སྟོང་རྐྱང་རེད། ཁང་སྟོང་རེད། ད་འདི་འདྲས་བྱས་ནས་ལས་འདི་ལ་ཡ་ཨ་ནི་རྒྱ་གར་གྱི་དངུལ་རྩིས་མེད་ན་20000། ཨ་ནི་30། ཨ་ནི་ཡང་ཁང་པ་ཆེ་ཙམ་ཡོད་ན་ཨ་ནི་40། ཨ་ནི་ཡང་འདི་ནང་ལ་མི་20་30ཤོང་ཡག་གི་ཁང་པ་འདི་འདྲ་ཡོད་པ་ཡིན་ན་ཨ་ནི་100000ཙམ་འཁྱེར་ཤོག་ད་འདི་ཕྱི་ནས་ཕེབས་མཁན་ཚོ་གིས་ད་འདི་མ་འདྲེ་རང་འདྲེ་རེད་པ། བྱས་ཙང་འདི་འདྲའི་བྱས་ནས་བྱེད་མཁན་འདི་འདྲའི་ཡོད་རེད། ད་དེ་མ་ཡིན་པའི་ཨ་ནི་བཟའ་བཅའི་རིགས་དང་ཨོ་འདི་ཚོའི་གྲངས་ད་ཚོང་རྒྱག་མཁན་ཚོང་པ་ཚོ་ལས་ཨ་ནི་གོང་འདི་ཚོ་ཉིས་ལྡབ་གསུམ་ལྡབ་སྤར་ནས་བཙོང་གི་ཡོད་རེད། བྱས་ཙང་འདིའི་ཆ་ནས་ད་ཁོ་རང་ཚོ་ལ་ཡང་དཔལ་འབྱོར་གྱི་ད་ཁེ་ཕན་དང་ད་ཕན་ཐོགས་འདི་ཡོད་པ་འདི་ཏན་ཏན་རེད་འདུག་སྣང་། ལགས་སོ། ད་ད་ལྟ་ཡང་བར་དུ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དབང་སྩལ་པའི་སྐབས་སུ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་འདི་ག་དུས་ཡིན་ནའི་ལ་ཡང་གལ་འགངས་ཆེ་ཤོས་ཅིག་བརྩི་གི་གནང་གི་ཡོད་ཅེས་བཀའ་སྩལ་པ་ཅིག་མ་བརྗེད་པ་ཞུ་གི་ཡིན། ད་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་ད་དེ་དཔེ་གལ་ཆེ་ཤོས་རེད་ད། རེད་བ། གཞུག་ནས་ད་ཁྱད་ཆེ་ཟེར་མེད་པ་བཟོ་འདྲ་ཞིག་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དང་སྔགས་ཀྱི་སྡོམ་པ་བཟུང་ཡག་དེ་བྱས་ཨེ་ནི་ཐམས་ཅད་ནས་མཆོག་སེམས་བསྐྱེད་དེ་ང་དེ་གལ་ཆེ་ཤོས་མཐོང་གི། ད་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཨ་ནི་བྱང་ཆུབ་སེམས་བསྐྱེད་ཡག་ད་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད། ཨ་ནི་སེམས་བསྐྱེད་པ་ཙམ་མ་ཡིན་པར་དངོས་སུ་ལག་ལེན་གྱི་ཐོག་ནས་ད་རྣམ་མཁྱེན་སྒྲུབ་ཀྱི་ཡིན་བསམ་པ་བྱས། འོ་དེ་འདྲ་འདྲ་བའི་ད་རྣམ་མཁྱེན་སྒྲུབ་ཡག་གི་ཨ་ནི་ཐབས་ཤེས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་ད་ལྟ་མདུན་ན་བཞུགས་པའི་ཨ་ནི་བླ་མ་རྒྱལ་བ་སྲས་དང་བཅས་པ་བོད་ཀྱི་སྲས་བཏབ་ནས་ད་འདི་ཡི་འདི་གི་སྔོན་ཇི་ལྟར་ཐུགས་བསྐྱེད་པ་དང་ཇི་ལྟར་སྤྱོད་པ་ལ་སློབ་པ་ནང་བཞིན་ཅིག་བདག་གིས་ཀྱང་ཨ་ནི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཀྱི་ཡིན། ཁས་ལེན་དམ་བཅའ་བྱས་བཞག་པ་འདི་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་འདི་ལ་ཟེར་གྱི་ཡོད་རེད། ཤེས་སོང་ཨ། འོ་འདུག་གསུངས་པ་ཞིག་ཤོག་ཨ། ད་ཅང་འདི་ནི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཡང་མུ་མཐུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་སྟངས་དང་ད་ག་ནང་བཞིན་འཕྲིན་ལས་བཅོལ་བའི་ཁྱད་པར་གྱི་སྐོར་སོགས་ལ་ཡང་བཀའ་སློབ་སྩལ་བ་ཞིག་མུ་མཐུད་སྤྱན་འབུལ་ཞུ་གི་ཡིན། ང་ཚོ་སངས་རྒྱས་བཅོམ་ལྡན་འདས་དང་། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་ཡང་སྐྱབས་སུ་མཆི་ནས་འདོད་དོན་འདི་ཨེ་ནི་ཚེ་འདིའི་བར་ཆད་སེལ་ཡག་རོ། གཅིག་གི་ཚེ་འདིའི་གཅིག་གི་ཨེ་ནི་འདོད་དོན་ཕྲན་ཚེགས་སྒྲུབ་ཡག་དོན་དག་ལ་ཡང་གཅིག་གི་གསོལ་བ་བཏབ་ནས་བྱས་པ་ཡིན་ན། མི་སངས་རྒྱས་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་རེད་དེ་གང་གི་དགོངས་ཀྱི་མ་རེད་མ་གཏོགས་གཞན་ད་གཅིག་སངས་རྒྱས་སྲས་དང་བཅས་པའི་ད་ཐུན་མོང་དུ་ད་མཆོག་དང་ཐུན་མོང་གི་དངོས་གྲུབ་ད་སྩོལ་ཡག་ཅིག་གི་དངོས་གྲུབ་སྒྲུབ་ཡག་ཅིག་གི་ནུས་པ་དེ་འདྲ་ཅིག་ཡོད་རེད། ཨེ་ནི་དེ་ཚོའི་གེགས་མེད་པ་བྱས་ཨེ་ནི་འཕྲལ་སེལ་གྱི་བར་ཆད་སེལ་ཡག་ཞིག་ལབ་པ་ཡིན་ན་ཅིག་མི་ཤེས་ཡོན་ཞེ་དྲག་ཡོད་དེ་ངས་འཇོན་ཐང་ཞེ་པོ་ཅིག་ངས་ཞིག་ལ་འཕྲལ་སེལ་གྱི་ཨེ་ནི་ང་ཇ་ཅིག་བསྐོལ་རོགས་ཞེས་ལབ་པའི་བཟོ་འདྲ་ཆགས་ཀྱི་རེད་པ། ད་འདུག་ག་ཡ་དེ་འདྲ་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ས་ནས་གང་ལྟར་ཨེ་ནི་ཚེ་འདིའི་དོན་དག་ལ་ཡ་ཨེ་ནི་དབང་ཞུ་མཁན་དེ་འདྲ་ཡོང་གི་རེད། དེ་ནོར་བ་རེད་བྱས་པ་རེད། ཤེས་སོང་ང་། ང་རང་ཚོ་མང་པོ་ཅིག་གིས་ཨེ་ནི་དེ་སངས་རྒྱས་ཀྱི་གོ་འཕང་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ལབ་དུས་དེ་ཐག་རིང་པོ་རུ་བྱས་དེ་ཞེ་དྲག་རང་ཞིག་དོ་གལ་ཆེན་པོ་ཞིག་མེད་པ་བྱས་ད་འཕྲལ་སེལ་གྱི་ཅིག་ཨེ་ནི་ཅིག་གནོད་པ་མ་ཡོང་ཡག་ར་བོ་ཅིག་དེ་འདྲས་ཀྱི་ད་དོན་དག་ལ་ཡ་ཅིག་ཞེ་པོ་ཅིག་གལ་ཆེ་རུ་བརྩིས་བྱས་དེ་ཡིན་དུས་ངས་ནམ་རྒྱུན་བརྙས་བརྐོས་ཅིག་བཤད་བསྡད་ཀྱི་ཡོད་དེ། ད་འདུག་གས་ངས་ལ་བརྙས་བརྐོས་བྱས་ཅིག་དགོན་པ་དེ་འདྲ་མཆོད་མཇལ་ཕྱིན་པའི་ཁ་ཐུག་ལ་ཡ་མི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཨེ་ནི་ཡི་གེ་ཁ་སོགས་པའི་གཙང་ཁང་གི་ཡི་གེ་གཙོ་བོར་དེ་ཡོད་ཡོད་རེད། ཨེ་ཡིན་ནའི་དེའི་སྐུ་མདུན་ལ་ཡ་མཆོད་མེ་ཅིག་དུ་བ་ལྷེབ་ལྷེབ་བྱེད་མཁན་ཅིག་རྒྱུན་འཛུགས་མཆོད་མེ་ཅིག་བྱས། ད་འདི་གཤམ་བ་ཅིག་ལ་མ་ཨེ་ནི་མགོན་ཁང་རེད་ཟེར་ཁང་པ་ནག་ཁུང་རུ་བྱས། ཨེ་ནི་དེའི་ནང་ལོགས་འགྲོ་དུས་ཨེ་ནི་རྦད་དེ་ཞེ་པོ་ཅིག་གི་ད་དབུ་ཡི་གཏོང་ནུས་ཚད་བྱེད་ཡག་ཕྱིན། ཨེ་ནི་ཡི་གེ་གསེར་སྐྱེམས་གཏོང་ཡག་དེ་ཚོ་གྲས་དེ་མང་པོ་ཞེ་པོ་ཅིག་ད་འདི་དེ་གི་གསེར་སྐྱེམས་གཏོང་མཁན་གྱི་མཆོག་དངོས་གྲུབ་སྩལ་རོགས་གནང་ཟེར་གསེར་སྐྱེམས་གཏོང་མཁན་ཧ་ལམ་ཡོད་མ་རེད་ད། གསེར་སྐྱེམས་གཏོང་གསེར་སྐྱེམས་བཏང་རོགས་ཞེས་ལབ་ཙ་ནས་ཨེ་ནི་གཅིག་གི་ནད་ན་ཚ་མ་ཡོང་བ་ཅིག་བྱ་བ་ལམ་འགྲོ་ཡོང་བ། ཨེ་ནི་སོ་སོ་མ་བིན་གྱི་ལས་ཀ་འདྲ་བྱེད་ཀྱི་ཡོད་ན་མ་བིན་ཡག་པོ་ཅིག་ཁུངས་འཁྱོལ་ཅིག་ཡོང་ཡག་དེ་འདྲ་གི་ད་ཧ་ལམ་ཡོད་རེད་ད། ཨེ་ནི་ཅིག་མཆོད་ཡག་གི་ལྷ་རུ་དེ་ཚོའི་གྲས་དེ་ཐེབས་ཆག་ཞེ་པོ་དེ་འདྲ་ཆགས་ཐེབས་ཆག་དེ་འདྲ་ལས་ཨེ་ནི་ཕྲན་བུ་ཕྲན་བུ་རོགས་རམ་འདྲ་བྱེད་ཐུབ་ཡག་བྱས་ན་ཨེ་ནི་བྱེད་སྲིད་ཀྱི་རེད་བ། བྱས་ཙང་ང་ཚོ་དངོས་གནས་དྲང་གནས་ཀྱི་སྐྱབས་གནས་བླ་མ་དཀོན་མཆོག་གསུམ་ཟེར་ལབ་དུས་དངོས་གནས་དྲང་གནས་ཚེ་འདི་ཕྱི་གཏན་གྱི་འདུན་མ་འགྲུབ་ཡག་ཅིག་གི་ད་སྐྱབས་གནས་རེད། ཆོས་སྐྱོང་ཟེར་ཡག་རོ་བ་ཅིག་འཇིག་རྟེན་དྲེགས་པ་ཟེར་དེ་ཚོའི་གྲས་དེ་ག་གེ་མེད་པ། ང་ཚོ་མང་པོ་ཅིག་དྲེགས་པ་དེ་ཚོའི་གྲས་ཡིན་གལ་ཆེ་སོ་ཕྱི་རོལ་ཕྱི་རོལ་ཅིག་འདུག་རེད་པ་ཡ། ད་དེ་འདྲ་ཡིན་དུས། ད་མ་གཞི་འདི་བཤད་བཤད་པ་སྐྱོན་ཟེར་གྱི་མི་འདུག་ཀྱེ་མ་ཀ་ལུ་རིན་པོ་ཆེ་ང་གསུངས་མྱོང་སྟེ། ཀ་ལུ་རིན་པོ་ཆེ་གནས་སྐོར་ལ་ཡ། གཙང་ས་སྐྱ་དེ་བ་གནས་སྐོར་ལ་ཕེབས་བྱས། གནས་སྐོར་ལ་ཕེབས་པའི་ཁ་ཐུག་ལ་ཡ། ཨེ་ནི་ས་སྐྱ་ལ་ད་རིན་པོ་ཆེ་ལ་ངས་བསྙད་བཀུར་གྱི་ད། ཡི་གེ་ཨེ་ནི་ས་སྐྱ་ཡི་གེ་གནས་སྐོར་ལ་ཕེབས་དུས་ཙ་ནས་ ཨེ་ནི་ལྷ་ཁང་གཞན་དག་དེ་ཚོའི་གྲས་ཨེ་ནི་གནས་བཤད་རུ་སྤྱིར་བཏང་ཞིག་བཏང་མ་སྤྱིར་བཏང་རུ་ཞིག་བཏང་བྱས་བྱེད་ཀྱི་འདུག་ཨེ་ནི་གཤམ་དེ་ཆོས་སྐྱོང་གི་མགོན་ཁང་བཅོས་པ་འདྲ། འོ་ད་དེའི་སླེབས་པའི་ཁ་ཐུག་ལ་ཡ་དཀོན་གཉེར་དེ་ཧང་གོ་མ་པི་ཕྱག་འཚལ། ཨེ་ནི་སྤོས་རུ་སྐྱེས་བྱས་ཞིབ་བྱས་ས། ཡི་གེ་ཆོས་སྐྱོང་ཐེབས་ཆག་དེ་འདྲ་རེད་ཤག་གི་མི་འདུག་བ། བྱས་ཙང་འོ་དེ་ང་ཚོ་དེ་འདྲ་ཞིག་རེད་ཤག་ཅེས། ད་དེ་འདྲ་ཡིན་དུས་ང་ཚོ་རྣམ་མཁྱེན་སྒྲུབ་ཡག་གི་དེ་རྣམ་མཁྱེན་སྒྲུབ་ཡག་གི་དཔེ་ཐབས་མཐར་ཐུག་པ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྟོང་ཉིད་ཀྱི་ལྟ་བ་ལ་སྐྱེས་པའི་སྒོ་ནས་ཨེ་ནི་ད་ག་ད་སྐུ་གཟུགས་ཟུང་འཇུག་འགྲུབ་ཡག་ཅིག་གི་ད་བཤད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་དོན་དག་ལ་ཡ་དབང་ནོད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་ཉམས་ལེན་བྱེད་ཡག་དོན་དག་ལ་དབང་ནོད། དེའི་སྔོན་འགྲོ་སྟ་གོན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཚེ་འདིའི་འཕྲལ་སེལ་གྱི་ཅིག་གི་རྐྱེན་སེལ་དེ་འདྲ་ཅིག་གི་ཆེད་དུ་དམིགས་ནས་དབང་ཞུས་ན་དཔེ་ནོར་འཁྲུལ་རེད་བ། ཤེས་སོང་ང་། དེ་འདྲ་ཡིན་དུས་ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་ཕྱིན། གཞན་དག་འཇིག་རྟེན་གཞན་རེ་ཡིན། ད་དེ་ལས་ཕྲན་བུ་དྲག་རེད་པ་དེ་དེ་གི་ད་སྐྱེ་བ་ཕྱི་མ་པའི་ཨ་ནི་སྐྱེ་གནས་པའི་བཟང་པོ་བྱུང་ཡག་དེ་འདྲ་གི་ལ་ཨ་ནི་ད་དབང་ཞུ་གི་ཡིན་བསམ་པ་ཅིག་ཕྲན་བུ་དྲག་རེད། ད་ཚེ་འདི་གི་ཅིག་གི་ལྟོ་གོས་གཏམ་གསུམ་གྱི་པའི་དགོས་པ་ཕྲན་ཚེགས་དོན་དག་མེད་པ་བྱས། ད་ཚེ་རབས་ནས་ཚེ་རབས་པའི་མི་ལུས་ཡག་པོ་ཐོབ་པ་ཤོག་ཟེར། ང་དེ་འདྲ་གོ་མྱོང་། སྔོན་ལྷ་ས་ཡ་ཨེ་ནི་གྲོང་གསེབ་དེ་འདྲ་ཁ་ཤས་ཀྱིས་ཨེ་ནི་དུས་འཁོར་ཡ་ཅིག་མི་ལུས་གཅིག་གཞན་ལ་སྤྲད་ཡ་ཡོད་རེད། དེ་འདྲ་གོ་མྱོང་གི། བྱས་ཙང་བ་དེ་འདྲ་བཟོ་རུ་འདྲ་ཨེ་ནི་བྱས་ན་ཨེ་འདི་ཞེ་དྲག་འདི་སྐྱིད་མི་འདུག་ག་བྱས་ཙང་། ད་དེའི་དེ་ཞེ་དྲག་དགོས་པ་ཆེ་ཡོད་མ་རེད། ད་གསུམ་ནས་སོ་སོ་ཐར་པ་ཐོབ་ཡག་གི་དོན་དག་ལ་ཡ་ཨེ་ནི་དབང་ཞུ་བསམ་ནས་མ་འགྲིག་པ་རེད། ཐར་པ་ཙམ་ཐོབ་ཡག་ལ་ཡ་ཨེ་ནི་གསང་སྔགས་བླ་མེད་ཀྱི་ཆོས་སྐོར་དེ་དགོས་ཡ་ཡོད་མ་རེད། ད་གསང་སྔགས་བླ་མེད་ཀྱི་ཆོས་སྐོར་དེ་མེད་ཐབས་མེད་ཐབས་དེ་ག་རེ་རེད་ལབ་ན། སྐུ་གཟུགས་ཟུང་འཇུག་གི། འོ་དེ་འདྲའི་གི་ད་སྤངས་རྟོགས་མཐར་ཕྱིན་པ། དོན་གཉིས་མཐར་ཕྱིན་པ། དེ་འདྲའི་གི་ད་གོ་འཕང་སྒྲུབ་ཡག་ལ་ཡ། ད་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་སྟེང་ནས་ཐབས་ཤེས་ངོ་བོ་དབྱེར་མི་ཕྱེད་པ་ཅིག་སྒྲུབ་ཡག་ཡོད་རེད། དེ་ཡོང་ཡག་དེ་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ག་ད་ལྡོག་པ་ཐ་དད་ཙམ་མ་གཏོགས་ངོ་བོ་གཅིག་གཞི་དུས་ནས་ཡོད་བསྡད་པ་རེད། ང་རང་ཚོ་རང་ཆས་སུ་ཡོད་རེད་ད། བྱས་ཙང་རང་ལ་རྒྱུ་ཆ་རང་ཆས་སུ་ཡོད་བསྡད་པ་དེ་ཨེ་ནི་སྔགས་ཀྱི་ཐབས་མཁས་ཀྱི་ལམ་ལ་བརྟེན་ནས་ཨེ་ནི་ཡུལ་གསལ་བའི་རྣམ་པ་ཅན་ལ་སྐྱེས། དེས་ཨེ་ནི་སྟོང་ཉིད་སྒོམ། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་སྐྱེ་ཡག་ཅིག་གི་དམིགས་བསལ་དེ་འདྲ་ཞིག་འདུག་བ། འོ་ད་དེ་འདྲ་ཅིག་གི་ད་དོན་དག་ལ་བསམ་བློ་བཏང་ནས། ཨ་ནི་ག་ཚོད་ད་ཨ་ནི་དབང་ཞུ་གི་ཡིན་བསམ་པ་ཆེ་བ་རེད། ལགས་སོ། ཚེ་རིང་དབང་རྒྱལ་ལགས། ད་མཐའ་མ་ར་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐེངས་འདིའི་གི་དུས་འཁོར་དབང་ཆེན་དེ་ལ་མང་ཚོགས་ལ་ཡང་དམིགས་བསལ་གྱི་ད་བརྗེད་པར་དཀའ་བའི་བག་ཆགས་རེ་ཅིག་ག་རེ་བཞག་སོང་སྐོར་གནང་གི་འདུག་ཨ་ནི་མང་ཚོགས་ཀྱི་སེམས་ཆགས་བྱེད་དགོས་ཡ་བཀའ་སློབ་དོན་དག་ཆེ་ཤོས་གལ་ཆེ་ཤོས་ག་རེ་ག་རེ་ཅིག་གནང་སོང་སྐོར་གནང་གི་ཡོད་ན། ད་བཀའ་སློབ་ཀྱི་ནང་ནས་ད་སྙིང་པོ་འདི་སྔོན་འགྲོའི་གསུང་ཆོས་ཀྱི་སྐབས་ལ་ཡ་ཨ་ནི་སྤྱོད་འཇུག་དང་སྤྱོད་འཇུག་ཆེན་པོ་དང་ཨ་ནི་སྒོམ་རིམ་བར་པའི་ཨ་ནི་བཤད་ལུང་གནང་བ་རེད། བྱས་ཙང་ད་རྒྱུན་དུ་སྤྱིར་བཏང་ད་དུས་འཁོར་དབང་ཆེན་ལ་ཡ་ཕེབས་པའི་དད་ལྡན་ཆོས་ཞུ་བའི་རྣམ་པ་ཚོས་ད་ག་རེ་ཟེར་དགོས་རེད། སོ་སོའི་བསམ་བློའི་གི་འཁྱེར་སོ་དེ་ད་དབང་ཞུས་པ་ཡིན། ཨ་ནི་འདི་དཔེ་མི་སྲིད་པའི་བྱིན་རླབས་ཆེན་པོ་ཡིན། ད་འདི་གི་འགྲིག་སོང་བསམ་པའི་ད་བློ་ཁ་ཁེངས་ནས་མ་བཞུགས་པ་བྱས། ཨ་ནི་རྒྱུན་དུ་ད་སོ་སོའི་དུས་ཚོད་ཁོམ་མ་ཁོམ་ལ་ཡ་ད་བལྟས་བྱས་ནས་ཨ་ནི་སྤྱོད་འཇུག་འདི་ཨ་ནི་མཚམས་རེ་མཚམས་རེ་སོ་སོས་ཀྱི་ད་ཀློག་ནས་མ་ད་དཔྱད་སྒོམ་དང་འཇོག་སྒོམ་ཨ་ནི་དེའི་ཐོག་ནས་སྒོམ་རྒྱག་ནས་ཨ་ནི་ཀློག་པ་ཡིན་ན་ད་ཕན་ཡོན་ཆེ་ཤོས་འདི་ཨ་ནི་འདི་ཡིན་པ་དང་། ཨ་ནི་དེ་མ་ཚད་ཨ་ནི་སྒོམ་རིམ་བར་པ་དེ་ཨ་ནི་དུ་རྒྱུན་དུ་སོ་སོའི་གི་ཁ་འདོན་ནང་བཞིན་མ་གནང་པ་ཡིན་ན་ད་ཕན་ཡོན་ཆེ་ཤོས་དེ་འདི་རེད། ཨ་ནི་འདི་ག་རེ་ཟེར་དགོས་རེད། ནན་ཏན་བསྐྱར་དུ་བསྐྱར་ནས་བསྐྱར་དུ་ཨ་ནི་བཀའ་སློབ་ནན་པོ་ཞིག་གནང་སོང་། ད་འདི་ཨ་ནི་ཚང་མས་ཀྱི་ད་ཐུགས་ལ་ཡང་ཕལ་ཆེར་འཇགས་མེད་འགྲོ་བསམ་པ་རེད། ད་འདི་ད་རིང་དད་ལྡན་ཆོས་ཞུ་བ་རྣམ་པ་ཚོ་ད་དུས་འཁོར་དབང་ཆེན་ལ་ཡང་ཕེབས་ནས་ད་སོ་སོའི་གི་ག་རེ་ཟེར་དགོས་རེད། སེམས་ལ་ཡང་འགྱུར་བ་ཐེབས་ཡག་གི་ད་ བསླབ་སྟོན་གྱི་ད་སྙིང་པོ་གཙོ་བོ་དེ་འདི་འདྲས་ཆགས་སོང་བསམ་པ་ཞིག་འདི་འདྲས་ནི་དོ་སྣང་འདྲ་བྱུང་དང་། ལགས་སོ། ཚེ་རིང་དབང་རྒྱལ་ལགས། ད་ལྟ་ཞང་བཞུགས་ས་དེ་ད་རྡོ་རྗེ་གདན་གྱི་ས་ཆ་ག་པར་རེད། ད་དོ་དགོང་ད་བཀའ་དབང་དངོས་གཞི་མཇུག་སྒྲིལ་བ་དང་ད་སང་ཉིན་ཉིན་མ་གཅིག་ལས་མེད་པའི་སྐབས་སུ་འཁེལ་གྱི་ཡོད་ཙང་ད་ལྟ་རྣམ་པ་ག་འདྲ་ར་ཞིག་འདུག་ཕ་གིའི་རྡོ་རྗེ་གདན་ལ། ལགས་འོང་། ད་རྡོ་རྗེ་གདན་ད་ལྟ་ང་དེ་བྱས་ནས་སྐད་ཆ་བཤད་སའི་གི་རྒྱབ་དེ་ཕོ་བྲང་དགའ་ལྡན་འཕེལ་རྒྱས་གླིང་རེད། དེ་ལ་ཡང་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ས་དེ་རེད། དེ་བཞུགས་ཡོད་རེད། ཨ་ནི་ངའི་གཡས་ཕྱོགས་དེ་ད་ངའི་ལག་པ་གཡས་ཟེར་སྐབས་ཐོག་གཡོན་ཟེར་བ་རེད་བ། ངའི་ལག་པ་གཡོན་དེ་བྱས་པ་ཡིན་ན་གཡོན་ཕྱོགས་དེ་གསུང་ཆོས་ར་བ་ལ་ཡང་ཕེབས་ས་དེ་རེད། ད་ལྟ་ངའི་རྒྱབ་ལ་ཡང་མི་མང་པོ་ཞིག་ཕར་ཚུར་ལ་ཡང་ཕེབས་ཀྱི་ཡོད་རེད། བྱས་ཙང་འདི་ཕེབས་ཡ་དེ་ག་རེ་ཟེར་ན་ད་ལྟ་གསུང་ཆོས་ར་བའི་ནང་ལ་ཡང་ད་དཀྱིལ་འཁོར་བཞེངས་ཡོད་རེད་བ། ཨ་ནི་དེ་གའི་དུས་འཁོར་གྱི་ཕོ་བྲང་དེ་ཡོད་ཙང་དེ་དཀྱིལ་འཁོར་མཇལ་ཁ་ལ་ཡང་དེ་རིང་ད་ལྟའི་དུས་ཚོད་ལ་རེད། ད་ཕལ་ཆེར་ཆུ་ཚོད་12་བར་དུ་མཚན་གུང་གི་འོ་དེའི་བར་དུ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོ་ད་དད་ལྡན་ཆོས་ཞུ་བ་ཚོ་དཀྱིལ་འཁོར་མཇལ་ཁ་ཞུ་བར་འདི་གི་ཕར་ཚུར་ལ་ཕེབས་ཀྱི་ཡོད་རེད། ད་འདི་ནས་ངའི་གཡས་ཕྱོགས་འདི་གར་སོང་ལག་པ་གཡས་ཕྱོགས་ཀྱི་དེ་ལ་ཡང་ཨ་ནི་མཆོད་རྟེན་རིན་པོ་ཆེ་ཨ་ནི་ཕེབས་སའི་གི་ལམ་ཁ་དེ་རེད། ཨ་ནི་སྤྱིར་བཏང་གར་སོང་ད་སྤྱིར་བཏང་འདུག་ཟེར་ད་ལྟའི་དུས་ཚོད་ལ་ཡང་བལྟས་པ་ཡིན་ན་སྤྱིར་བཏང་གནམ་གཤིས་དེ་གྲང་སང་སང་བྱས་མི་ཚོགས་ད་ཏོག་ཙམ་ཆུང་རུ་ཕྱིན་པ་རེད་མ་གཏོགས་གཞན་པ་ད་རྡོ་རྗེ་གདན་རྡོ་རྗེ་གདན་ལ་ཡང་ལོ་སོང་། ལགས་སོ། ད་ལྟ་ང་ཚོ་དུས་ཚོད་ད་ག་རྫོགས་སོང་། ད་ལྟ་ང་ཚོ་གོང་ལ་ཡང་བཅར་འདྲི་ཞུ་ས་དེ་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་རྒྱུན་དུ་ལྡི་ལི་ལ་ཡང་བཅའ་བཞུགས་ད་རིང་རྡོ་རྗེ་གདན་ལ་ཡང་ཆེད་གཉེར་གསར་འགོད་པ་ཚེ་རིང་དབང་རྒྱལ་ལགས་རེད། ཐུགས་རྗེ་ཆེ་ཚེ་རིང་དབང་རྒྱལ་ལགས། ཨ་ནི་ད་ག་ནང་བཞིན་ང་ཚོའི་༸གོང་ས་མཆོག་གི་བཀའ་སློབ་དེ་འདྲ་བཏང་གནང་མཁན་དང་ད་རིང་འབྲེལ་མཐུད་དེ་ཚོ་གྲ་སྒྲིག་གནང་མཁན་ལྷག་པ་སྐྱིད་མཚོ་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་བོད་ཀྱི་སྐུ་གསུང་ཐུགས་རྟེན་གཙོས་པའི་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་རིག་དངོས་རྩ་ཆེ་ཁག་བདག་ཉར་བྱེད་རྩིས་སྟངས་སྐོར་སོགས་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ཐུགས་རྗེ་གནང་།